Nos enfants en pensionnats coloniaux. Assimilation is not peace. Forced unity is not unity. La Chine, arrêtez la répression. 67 ans d'occupation chinoise. རེད། ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱིས་སྣེ་ཁྲིད་བྱས། ད་ལོ་རྒྱ་ནག་གི་སྤྱི་ཟླ་3་པའི་བོད་ཀྱི་རིག་གཞུང་སྐད་ཡིག་ངོ་བོ་གང་ག་རྩ་མེད་བཟོ་ཡ་ལ་རྒྱ་ནག་གི་ཁྲིམས་མཐུན་བཟོ་ར་བ། རྒྱ་ནག་རྒྱལ་ཁབ་དམར་ཤོག་ཚོགས་པ་སྣེ་ཁྲིད་པའི་གི་ཁྲིམས་མཐུན་བཟོ་རེད། ཡིན་ནའི་རྒྱལ་སྤྱི་གི་ཁྲིམས་དང་འགལ་བའི་མི་རིགས་གཙང་སེལ་གྱི་ནི་རྒྱ་ནག་གི་བྱ་སྤྱོད་དེ་ཁོ་རང་ཚོ་རྒྱལ་ཁབ་ཀྱི་ཁྲིམས་མཐུན་བཟོ་ཡ་དེ་ལ་ང་ཚོ་རང་དབང་ལུང་པ་ཡོད་མཁན་དབུས་བོད་མི་གི་སྒྲིག་འཛུགས་ཀྱི་གཟིགས་སྐྱོང་འོག་ལ་ཡོད་མཁན་གྱི་བོད་པའི་སྤྱི་ཚོགས་ཚང་མ་གི་དེ་རིང་ཉིན་རྒྱུན་དུས་གཅིག་ལ་མགྲིན་དབྱངས་གཅིག་གི་སྒོ་ནས་ངོ་རྒོལ་བྱེད་ཡ་རྣམ་འགྱུར་སྟོན་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད་རེད་བ། ད་གཙོ་བོ་ང་ཚོ་ངོས་ནས་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། ང་ཚོ་བོད་མི་ཚོ་ངོས་ནས་སོ་སོ་གི་སྐད་ཡིག་ལ་དང་བ་དང་། དང་འདོད་དང་། དབྱིངས་གསར་བ་བྱས་བྱས་ད་གང་ལྟར་ནམ་རྒྱུན་གྲོགས་པོ་གྲོགས་མོ་ཕན་ཚུན་ལ་བཀའ་མོལ་ག་རེ་གནང་། ནང་མི་ན་བཀའ་མོལ་ག་རེ་གནང་ན་བོད་ཡིག་དང་བོད་སྐད་བེད་སྤྱོད་བཏང་ཡ་དེ། ལྷག་པར་ཟེར་ན་དེང་སང་ང་ཚོ་ཁ་པར་ནང་བེད་སྤྱོད་དྲ་རྒྱ་མང་པོ་བེད་སྤྱོད་བཏང་གི་ཡོད་རེད་པ། ཁ་པར་ནང་ཕར་ཚུར་འཕྲིན་ཐུང་བཏང་སྟེ་འཕྲིན་ཐུང་དེ་གས་དེ། དང་པོ་བོད་ཡིག་ཞེ་དྲག་གནས་ཚད་ཚད་མཐོ་པོ་མེད་པ་ཡིན་ན་གང་ལྟར་བོད་ཡིག་བྲིས་ཡ་ཞིག་འགོ་ཚུགས་པ་ཡིན་ན། དང་པོ་མ་དག་ཤོས་ཏོག་ཙམ་ཏོག་ཙམ་ཡོད་ན་གལ་ཡོད་མ་རེད། དེ་བྲིས་བྱས་ནས་མ་དག་པ་དག་པར་བཟོ་ཡ། ཚང་མ་གི་ད་བོད་ཡིག་ཤེས་མཁན་མེད། སོ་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 གུ་ཡངས་མོ་བྱས་བྱས་སོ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 ་ཅིག་ཡོད་ར། དགོན་པ་རུ་སྤྲད་བྱས་ང་བོད་ཡིག་སྦྱངས་མ་མྱོང་། ང་བོད་ཡིག་ཤེས་མཁན་མེད་ཟེར་མེད། ད་དེང་སང་ང་ཚོ་ཁ་པར་ནང་ལ་བོད་ཡིག་གཏག་ས་འདུག་བ། འོ་དེ་ད་དེ་རིང་བཀྲ་ཤིས་བདེ་ལེགས་ནས་འགོ་བཙུགས་བྱས་ང་ཚོ་ཚང་མ་གི་འཕྲིན་ཐུང་ཚུན་ཆད་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཕན་ཚུན་ནང་ཁུལ་ར་སྒེར་ཡིན་ན་ར་ཅིག་ཡིག་ཆུང་གང་ག་གཞུང་འབྲེལ་གྱི་ཐོག་ས་ཡིག་བོད་ཡིག་ནང་འགྲོ་གི་ཡོད་རེད། དེ་ཡིན་ན་སྒེར་གྱི་ཡང་ཅིག་ཡོད་རེད་པ། བོད་མིའི་སྒྲིག་འཛུགས་ཀྱི་གནས་རིམ་འདྲ་མི་འདྲ་གི་ལས་བྱེད་ཡིན་ན་རེད། མི་མང་ཡིན་ན་རེད། ནང་ཁུལ་གྱི་ཨ་ནི་ལས་དོན་ག་རེ་ཡིན་ན་འཕྲིན་ཐུང་དང་ཡིན་དུ་བོད་ཡིག་སྤྱོད་ན། ཨ་ནི་གསུང་ཡག་གི་གཞན་ནས་ནང་མི་རྣམས་འདུག་ང་ཚོ་བོད་པ་དང་བོད་པ་ཐུག་དུས་བཀའ་མོལ་གནང་ཡག་གི་སྐད་ཡིག་དེ་བཀོལ་དུས་ནི་བོད་སྐད་རང་བེད་སྤྱོད་བཏང་པ་ཡིན་ན། ད་རྒྱ་ནག་དམར་ཤོག་ཚོགས་པ་གི་འཆར་གཞི་ག་རེ་བཀོད་ན། ད་བོད་ཀྱི་ལུང་པ་ལ་ཊི་བེཊ་ལབ་གི་ཡོད་རེད། ང་ཚོ་བོད་པ་ལབ་གི་རྒྱ་གི་ཤི་ཙང་ཟེར། བོད་ཀྱི་ས་ཆ་རྒྱ་ནག་གཞུང་ལ་བདག་གི་ཡོད་ཟེར་གི་རེད་བ། རྒྱ་མིས་དབང་བསྒྱུར་བ་ནས་བཟུང་སྟེ་རྒྱལ་ཁབ་ལ་གཏོགས་ཀྱི་ཡོད་ཟེར། རྒྱལ་ཁབ་རྒྱ་མིའི་ཟེར་གི་རེད་བ། བོད་པ་ལ་ས་ཆ་འཕྲོག་བོད་པའི་མིང་དེ་ད་བརྗེ་པོ་བརྒྱབ། བོད་པའི་གི་ནང་ཆོས་དེ་རྒྱ་ནག་ཀྲུང་གོ་ཅན་དུ་བསྒྱུར་གི་ཡིན་ཟེར་གི་ཡོད་རེད་བ། རྒྱ་མིའི་འཆར་གཞི་རེད་ད། ཨ་ནི་བོད་པ་གང་ག་ཆོལ་ཁ་གསུམ་བོད་རིགས་ས་ཁུལ་དེ་གའི་དེ་ལ་རྫོང་དང་ཞིང་ཆེན་མིང་འདྲ་མི་འདྲ་18་དེ་བོད་པ་ནང་ཁུལ་ལ་མི་མཐུན་པ་བཟོ་བའི་ཁ་བྲལ་བཏང་ཡག་གི་རྒྱ་མིའི་གི་ཇུས་ངན་ཤོར་བ། བོད་མི་རིགས་ཀྱི་ངོ་བོ་གཅིག་སྡུད་ཀྱི་རྣམ་པ་དེ་གཏོར་ཡ་ཆེད་དེ། ད་ང་རང་ཚོ་ལ་རྒྱ་ནག་དང་ཐ་དད་བྱེད་ཡ་དེ་བླ་སྲོག་དེ་ག་རེ་རེད། བོད་ཀྱི་སྐད་ཡིག་རེད། བོད་སྐད་དེ་རེད་བ། Le Tibet existe. Le Tibet existe. ལགས་འོང་། ད་དང་པོ་ཐོག་མ་དེ་ལ་དེ་གསན་གཟིགས་གནང་མཁན་དང་ཁྱེད་རང་གིས་ང་ལ་གོ་སྐབས་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ད་ད་རིང་གི་ཉིན་མོ་འདི་ཨ་ནི་ཕྱི་ཟླ་7་པའི་ཚེས་1་ར། སྤྱིར་བཏང་ནས་རྒྱ་ནག་གཞུང་གིས་ད་ལྟ་འདི་ཁྲིམས་འདི་གཏན་འབེབས་འདི་ཁ་སང་ཕྱི་ཟླ་3་པ་ལ་ཨ་ནི་ཁྲིམས་ཀྱི་ཐོག་ནས་ད་གང་བྱས་མི་རིགས་མཐུན་སྒྲིལ་ཡར་སྤེལ་གྱི་སྐུལ་སྤེལ་གྱི་ཁྲིམས་ཡིག་ཅིག་རེད་འདུག་བ། འདི་གི་ད་ཛ་དྲག་ཆེན་པོ་ཞེ་པོ་ཅིག་རེད། ད་ཕྱི་ཟླ་3་པ་ནས་ཁོང་ཚོ་ཁྲིམས་ལ་བཞག་ད་ཕྱི་ཟླ་7་པའི་ཚེས་1་ནས་ལག་བསྟར་བྱས་དེ་རེད་བ། ད་ང་ཚོའི་གི་བོད་ནང་གི་བོད་མི་ཡོངས་རྫོགས་ལ་སོ་སོའི་གི་སྐད་དང་ཡི་གེ་སྦྱང་ཡག་གི་ད་འདི་གི་བེད་ཁོ་རང་ཆ་རྐྱེན་ཁོ་རང་ད་མེད་པ་བཟོས་བྱས་ནས་གང་བྱས་རྒྱ་ནག་གཞུང་གི་ད་ལྟའི་ཁྲིམས་ཀྱི་ནང་ལོགས་ལ་ད་སློབ་གྲྭ་ཁག་ལ་ཨ་ནི་རྒྱ་ནག་གི་སྐད་ཡིག་ཐོག་ནས་ཡི་གེ་བསླབ་ཡ་དེ་འདྲས་ཅིག་ཆགས་འདུག་ཨ། སྤྱིར་བཏང་ནས་རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལོགས་ལ་ད་ཀོན་སི་ཊི་ཊུ་ཨེན་སི་ལབ་ཀྱི་རེད་བ། ཨར་ཊི་ཀལ་བཞི་པ་ནང་ལོགས་ལ་མི་རིགས་གང་བྱས་གྲངས་ཉུང་མི་རིགས་དང་མི་རིགས་གཞན་པ་ཚོས་ཀྱི་སོ་སོ་སོ་སྐད་ཡིག་བདག་པོ་རྒྱག་ཡ། རིག་གཞུང་སྲུང་སྐྱོབ་བྱེད་ཡ། སོ་སོའི་སྐད་ཡིག་སྐུལ་སྤེལ་དང་བེད་སྤྱོད་བྱེད་ཡ་གི་དེ་རྩ་ཁྲིམས་འདི་ནང་ལོགས་ལ་འདུག་ཨ། ཡིན་ནའི་ད་རྒྱ་ནག་གཞུང་ལབ་ཡ་དེ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ལ་ད་ཁོང་ཚོས་ཀྱི་ཞེད་སྣང་འཚེར་སྣང་མེད་བ། ངོ་ཚ་ཁྲེལ་གཞུང་མེད་བ། སོ་སོའི་གི་རྩ་ཁྲིམས་རྒྱ་ལས་བརྒལ་བའི་གི་ཡང་ཁྲིམས་ཡིག་གཞན་པ་ཅིག་བཟོས་བྱས་ནས་ད་གང་བྱས་དེ་འདྲའི་ཁྲིམས་ཡིག་ཅིག་ལག་བསྟར་བྱེད་ཀྱི་ཡོད་བ་དེ་ཧ་ལས་པའི་གི་ད་ཚང་མས་ཀྱི་ང་གཙོས་པའི་གི་བོད་རིགས་ཚང་མས་ཀྱི་འདི་དངོས་གནས་དྲང་གནས་ཉི་མ་ཨ་ནི་ནག་པོ་ཅིག་དང་འདི་ལ་ང་ཚོས་ཀྱི་གདོང་ལེན་མཐའ་གཅིག་ཏུ་བྱེད་ཡ་དང་ངོ་རྒོལ་མཐའ་གཅིག་ཏུ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་འདི་ང་ཚོའི་བོད་ནང་ཡོད་པའི་གི་གཞིས་བཞུགས་སྤུན་ཟླ་རྣམས་ཚོ་གི་སེམས་ཤུགས་འདི་ཁོང་ཚོས་ཀྱི་བཅག་ཡ་དེ་མ་རྩ་ནས་བཅག་ཡོང་གི་ཡོད་རེད་བ། དེ་འདྲའི་མ་རྩ་ཅིག་བཅངས་ཡོང་དུས་ཀ་ནས་ད་ང་ཚོ་འདི་ལ་ཛ་དྲག་ག་ཆེ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ད་རིང་ང་འདི་བརྒྱུད་ལམ་འདི་བརྒྱུད་ནས་བོད་ནང་གི་གཞིས་བཞུགས་སྤུན་ཟླ་རྣམས་ཚོ་ལ་རྣམ་པ་ཚོས་ཀྱི་འདི་རྒྱ་ནག་དམར་གཞུང་གི་གཉའ་གནོན་ཤུགས་ཤུགས་འོག་ལ་སེམས་ཤུགས་མ་ཆག་པ་བྱས་ནས་ད་ལྟ་བར་དུ་དངོས་གནས་དྲང་གནས་སོ་སོའི་མི་རིགས་ཀྱི་ལ་རྒྱ་ངོ་བོ་སྲོག་འབེན་ལ་བཙུགས་བྱས་ནས་ཨ་ནི་སོ་སོའི་སྐད་ཡིག་རིག་གཞུང་བདག་པོ་བསྐྱོན་ཡོད་པ་འདི་ལ་ཨ་ནི་མུ་མཐུད་ནས་ཨ་ནི་གནང་དགོས་འདི་ཧ་ཅང་གི་གལ་ཆེན་པོ་རེད། རྒྱ་ནག་དམར་གཞུང་གི་གཉའ་གནོན་ཤུགས་ཤུགས་ག་ཚོད་མང་དུ་འགྲོ་བ་ཡིན་ན་དེ་ལས་ལྷག་ང་ཚོའི་བོད་པའི་གི་ཨ་ནི་སྟོབས་ཤུགས་དང་ང་ཚོའི་བོད་པའི་གི་ལ་རྒྱ་ང་ཚོའི་བོད་པའི་གི་སེམས་ཤུགས་དེ་ཨ་ནི་ཆེ་རུ་འགྲོ་གི་རེད་མ་གཞི་ཆུང་དུ་འགྲོ་གི་མ་རེད། འདི་ཧ་ཅང་གི་ཛ་དྲག་ཆེན་པོ་རེད་ཟེར་ལབ་ནས་ཞུ་ཡ་ཡིན། ད་དེང་སང་རྒྱ་མི་གི་བཅའ་སྡོད་སློབ་གྲྭ་བཙུགས་བྱས་བྱིས་པ་ལོ་4ནས་8བར་གི་ད་བསླབ་པ་ཉིན་མཚན་མེད་ནས་རྒྱ་ནག་རིག་གཞུང་སློབ་བྱས་དེ་གི་སྤུ་གུ་དེ་གི་དེང་སང་ནང་ལ་ཕ་མ་མཉམ་དུ་གུང་སེང་ཡོང་སྟེ་རྒྱ་མིའི་སྐད་མ་གཏོགས་བཤད་རོགས་བྱེད་གི་མི་འདུག་ཟེར་གི་འདུག་ད་དེ་ཙམ་ལྷག་པ་80དང་90་2000ནང་ནས་བོད་ཀྱི་རིག་གཞུང་ལ་ཅུང་ཙམ་ལོངས་སྤྱོད་རག་བྱས་སློབ་སྦྱོང་བྱེད་རག་མཁན་གྱི་མི་རབས་འདི་རྫོགས་པ་ཡིན་ན་དེ་གི་གཅིག་གི་མི་རབས་ཀྱི་ཀླད་པ་ནང་ལ་ཨ་ནི་དེ་གི་བསམ་བློ་ནང་ལ་ང་ཚོ་རྒྱ་རིགས་ཡིན་རྒྱ་མི་ཡིན་ཟེར་གི་དེ་འདྲའི་མི་རབས་གསར་པ་བཟོ་ཡ་གི་རྒྱ་ནག་གཞུང་གི་སྲིད་བྱུས་དེ་རེད། བོད་ས་ཆ་ན་ཁོང་ཚོ་དྲག་པོ་གི་འཛིན་བསྡད་ཡོད་རེད། ཨ་ནི་བོད་ཀྱི་རྒྱལ་བ་རིན་པོ་ཆེ་གི་བླ་སྲོག་བླ་ན་མེད་པའི་དབུ་ཁྲིད་མ་འོངས་པ་སྐུ་ཕྲེང་15གལ་སྲིད་བྱུང་བ་ཡིན་ན་དེ་ལ་ཡང་སྲིད་ལ་ལག་པ་འཆང་རྒྱ་ནག་གཞུང་གི་ཁྲིམས་བཟོ་ཚར་བ། ཨ་ནི་ད་ལྟ་རང་སྐྱོང་ཁུལ་དང་རང་སྐྱོང་ལྗོངས་དང་རང་སྐྱོང་གི་རྫོང་མང་པོ་ཅིག་ནང་ན་བོད་ཡིག་བེད་སྤྱོད་བཏང་ཆོག་གི་ཡོད་རེད། ཁ་བྱང་ལ་བེད་སྤྱོད་བཏང་ད་དེང་སང་དེ་ཚང་མ་འགོག་གི་འདུག་བ། སྔ་མ་ཡོད་པ་དེ་སུབ་གི་འདུག་བ། ད་ལྟ་ན་བོད་ནང་རླུང་རྟ་འཐེན་ཆོག་གི་མ་རེད། བསང་བཏང་ཆོག་གི་མ་རེད། བོད་ཀྱི་ས་གནས་འདྲ་མི་འདྲ་ལ་གནས་འདྲ་མི་འདྲ་ལ་སྔགས་འདྲ་མི་འདྲ་བོད་ཡིག་ནང་རྡོ་བརྐོས་བྲིས་ཆ་ཞིག་ན་ཚུན་ཆད་ནས་རྒྱ་མི་གི་ད་བསྡུ་གསོག་རྒྱག་དགོས་རེད། གཏོར་དགོས་རེད། དེ་འདྲ་རིག་གནས་གསར་བརྗེ་གསར་བ་ཅིག་ཡོང་གི་འདུག་བ། ད་དེ་ལ་ལན་ནས་ཡག་ཤོས་དེ་ང་ཚོ་བཙན་བྱོལ་ནང་བསྡད་མཁན་གྱི་རྒྱལ་བ་རིན་པོ་ཆེ་གི་བཙུགས་བཞག་པའི་གི་བོད་པའི་སྤྱི་ཚོགས་དབུས་བོད་མི་མང་གཙོ་སྒྲིག་འཛུགས་ཀྱི་འདི་ལ་ནི་ང་ཚོ་བོད་ཡིག་འདི་ལ་ཆེ་མཐོང་བྱས་ཏེ་ཚང་མ་གི་བོད་ཡིག་བྲིས་ཡ། འཕྲེད་དར་ཡིན་ན་རེད། ཟ་ཁང་ཡིན་ན་ཚོང་ལས་ཡིན་ན་སྤྱི་ཚོགས་ཀྱི་མར་བཏོན་ཡོང་སྟེ་ང་རང་ཚོ་ནང་ཁུལ་གྱི་བྱེད་སྒོ་ནང་ཚན་ག་རེ་སྤེལ་ན་བོད་ཡིག་གཙོ་འདོན་རང་བྱེད། བོད་ཡིག་ཡིན་ན་ཆུང་ངུ་ཆུང་ངུ་མིག་གིས་ལྟ་མ་ཐུབ་ཀློག་མ་ཐུབ་དེ་འདྲ་མ་རེད། བོད་ཡིག་རྒྱ་ཡིག་རྒྱ་མི་ལ་དཔེ་ལྟ་ཅིག་བོད་ཡིག་རག་རག་གོ་ཡི་གེ་སྦོམ་པོ་བྲིས་བྱས་ད་གང་ལྟར་མིག་གིས་མཐོང་ས་ག་ན་རྒྱ་མིའི་མིག་ཡར་བོད་མི་རིགས་ཀྱི་རྩ་གཏོར་བྱས་ཡ་རེད། བོད་མི་རིགས་འཛམ་བུ་གླིང་གི་མིག་ལམ་དུ་མཐོང་ཡ་མེད་པ་ཨིན་ཝི་ཟི་བལ་རེད་བ། མིག་ལམ་མཐོང་ཡ་མེད་པ་བཟོ་ར། ད་དེ་ལ་ང་ཚོ་ལྡོག་ཕྱོགས་ཀྱི་ལས་འགུལ་ག་རེ་སྤེལ་དགོས་འདུག་འཕྲེད་དར་ཅིག་ཡིན་ན་རེད། ཟ་ཁང་གི་ཁ་བྱང་ཅིག་ཡིན་ན་རེད། ལས་ཁུངས་ཀྱི་སྒོ་བྱང་ཡིན་ན་རེད། བོད་ཡིག་ཆེ་ཐག་ཆོད་བྲིས། དེའི་འོག་ལ་ང་ཚོ་སྒོ་བྱང་གི་དབྱིན་ཇི་བྲིས་དགོས་ན་ཧིན་དི་བྲིས་དགོས་ན་ཕ་རན་སི་བྲིས་དགོས་ན་བྲིས་རེད་བ། དེ་ང་ཚོ་ལས་འགུལ་ང་རང་ཚོ་ཉིན་རེའི་འཚོ་བ་མི་རེ་ངོ་རེ་བྱས་པ་ཡིན་ན་རྒྱ་མི་གི་དམིགས་ཡུལ་འགྲུབ་ཐུབ་ཀྱི་མ་རེད། ད་ལྟ་དེ་ཁྲིམས་དེ་ད་སྤྱིར་བཏང་ད་ད་ལྟ་གི་ཁྲིམས་ཀྱི་ནང་དོན་འདྲ་བོ་དེ་ད་རྒྱ་ནག་གཞུང་གིས་སྤྱིར་བཏང་ངོ་མ་ནས་ཁོ་ལག་ལེན་ད་བྱས་བསྡད་པ་ཅིག་རེད་བ། ལག་ལེན་ནས་ད་ལོ་མང་པོ་རིང་ལ་བྱས་བསྡད་པ་ཅིག་ད་ཡིན་པ་ཡིན་ན་ད་སྤྱི་ཟླ་7པའི་ཏ་རིག་1ད་དེ་རིང་ཆགས་བསྡད་ཡོད་རེད། ད་དེ་རིང་ནས་བྱས་ནས་ཁོ་ཚོ་ཁྲིམས་ཐོག་ནས་ད་ལག་ལེན་དངོས་སུ་བྱེད་ཡ་གི་ད་འགོ་འཛུགས་བྱས་ཏེ་ཉི་མ་དང་པོ་དེ་ཆགས་ཀྱི་ཡོད་རེད། ད་དེ་གི་ག་རེ་ཆགས་ཀྱི་ཡོད་རེད་ལབ་ན་ང་ཚོ་བོད་པ་གིས་བོད་སྐད་བཤད་མ་ཆོག་པ། བོད་པ་གིས་བོད་ཡིག་སྦྱང་མ་ཆོག་པ། ད་སྦྱང་ཆོག་པ་ཡིན་ན་ཁོ་རྒྱ་ཆུང་ཆུང་ཞེ་པོ་ཅིག་བཟོས་ཡོད་རེད་བ། བེད་སྤྱོད་མེད་པ་འདྲ་བོ་ཅིག་བཟོས། དེ་ཆགས་བསྡད་ཡོད་རེད། གཉིས་ནི་ད་ལྟ་ད་བོད་པའི་རིག་གཞུང་དང་ཨ་ནི་ཅིག་བོད་པའི་ཆོས་དང་རིག་གཞུང་དེ་ངོ་བོ་རྩ་མེད་དུ་བཟོ་ཡ་གི་ཁོ་རང་ཚོའི་དམིགས་ཡུལ་དེ་རེད། ག་རེ་ཟེར་ན་ང་ཚོ་གི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆོས་དང་རིག་གཞུང་དེ་རྩ་མེད་བཟོ་ཡས་བྱས། ཨ་ནི་རྒྱ་ནག་ཁོ་རང་ཚོ་གི་རྒྱ་མི་གི་འགྲོ་སྟངས་དང་རྒྱ་མི་གི་བསྡད་སྟངས་རྒྱ་མི་གི་ཁ་ལག་ཟ་སྟངས་རྒྱ་མི་གི་སྤྱོད་པ་འོ་དེ་གཅིག་པ་བཟོ་གི་ཡོད་རེད་བ། ད་དེ་བྱས་ཏེ་ད་གང་ལྟར་རྡོག་རྡོག་དེ་ད་ང་ཚོ་བོད་པ་གི་མི་རིགས་དེ་སྐད་ཀྱི་ཆ་ནས་རེད། ཡི་གེ་གི་ཆ་ནས་རེད། ཨ་ནི་གོམས་གཤིས་ཀྱི་ཆ་ནས་རེད། ཆོས་ཀྱི་ཆ་ནས་རེད། ཨ་ནི་ཕྱོགས་ཡོངས་ནས་ད་རྒྱ་མི་རིགས་དང་གཅིག་པ་བཟོ་ཡ་གི་འོ་ད་གནད་དོན་འདི་ཆགས་ཀྱི་ཡོད་རེད། དེ་བྱས་ཙང་ཨ་ནི་ད་རིང་ང་ཚོ་དེ་འཛོམས་བྱས་ཨ་ནི་ད་ང་ཚོ་བོད་པ་ཚོའི་ངོས་ནས་ང་ཚོ་དེ་ལ་ཨ་ནི་ངོས་ལེན་རྩ་བ་ནས་མེད། ཨ་ནི་དེ་ལ་ངོ་རྒོལ་མཐའ་གཅིག་ཏུ་ཞུ་གི་ཡོད། དེ་འདྲ་སོང་ཙང་འཇར་མ་ནི་གི་ལྟ་གྲུབ་སྨྲ་བ་ཅིག་འདི་ལབ་ཡོད་རེད། ངའི་འཇིག་རྟེན་གྱི་ས་མཚམས་འདི་ང་གི་ཕ་ཡུལ་གྱི་ཕ་སྐད་ཀྱི་ས་མཚམས་དང་འབྲེལ་བ་ཡོད་རེད། དེ་གསུངས་ཡོད་རེད་བ། དེ་དངོས་ཡོད་གནས་ཚུལ་རེད། ས་མཚམས་ངོ་མ་དེ་རྒྱལ་ཁབ་དང་རྒྱལ་ཁབ་མི་རིགས་དང་མི་རིགས་ཕན་ཚུན་གྱི་ས་མཚམས་ངོ་མ་དེ་རྒྱལ་མཚམས་ངོ་མ་དེ་སྐད་དང་ཡི་གེ་རེད། ད་རྒྱ་མི་གིས་འདི་མེད་པ་བཟོ་བ་དེ་གཏོར་གི་ཡོད་རེད། ད་ས་མཚམས་གཏོར་གི་ཡོད་རེད། ལགས་འོང་། ད་འདི་དྲི་བ་འདི་དངོས་གནས་གལ་ཆེན་པོ་གཅིག་དང་ང་ཚོ་ཚང་མ་ང་རང་ཚུད་པའི་གི་ང་ཚོ་ཚང་མ་ལོ་ལ་ང་ཚོ་རང་དབང་ལུང་པ་ལ་སླེབས་ཡོད་ར། ད་ད་རིང་གཅིག་གཟིགས་གནང་དང་། ང་ཚོ་དེ་ག་རང་ལ་ད་ལྟ་རང་ད་རིང་ཉིན་མོ་འདི་ལ་དཔེ་གཅིག་བཞག་ནས་གཟིགས་གནང་དང་གཡས་གཡོན་ལ། ང་ཚོ་ཧྥ་རན་སི་ལ་ད་གང་ཅི་པེ་རིས་ནང་ལོགས་ལ་ག་ཚོད་ཡོད་མེད་དེ་མ་ཤེས་པས། ཧྥ་རན་སི་ནང་ལོགས་ལ་ང་ཚོ་གཞུག་གུ་ར་ཆིག་ཁྲི་ལྷག་བོད་པ་ཡོད་ལ། ད་ད་རིང་གཟིགས་དང་ང་ཚོ་ག་ཚོད་ཕེབས་འདུག་ད་དེ་ང་ཚོའི་ང་རང་ཚང་མ་མི་གཅིག་གཅིག་གིས་རྩིས་བྱས་ནས་ང་ཚོའི་བཙན་བྱོལ་ནང་ལ་རང་དབང་ཡི་ལུང་པ་གཅིག་ལ་སླེབས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ང་ཚོ་བོད་པ་ལ་ནི་ངོ་མ་ཤེས་པ་ད། ང་ཚོའི་གི་ད་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ང་ཚོའི་གི་གནད་དོན་འདི་སླེབས་ཡོད་རེད་བ། སོང་ཙང་ད་ང་རང་རང་གི་སོ་སོའི་བོད་པའི་གི་གནད་དོན་འདི་དང་སོ་སོའི་བོད་པའི་གི་སྐད་ཡིག་ཁོ་རང་རྩ་མེད་བཏང་ཡ་གི་དེ་འདྲའི་ཉིན་མོ་གཅིག་ལ་སོ་སོ་བོད་པ་མ་ཐོན་ན་ཨ་ནི་སུ་ཐོན་གི་རེད། དང་པོ་ཉིད་ལ་སོ་སོ་རང་ཉིད་ནས་ཐོན་དགོས་རེད་བ། སོང་ཙང་འདི་ཧ་ལས་པའི་གི་ང་ཚོ་ཚང་མའི་གི་ལས་འགན་རེད་བསམ་གི་འདུག་ལས་ཀ་སུ་ལ་ཡང་ཡོད་རེད། ཡིན་ནའི་ཉི་མ་གཅིག་ད་ང་ཚོས་བློས་མ་ཐུབ་པ་དང་བོད་པའི་ཆེད་དུ་ང་ཚོས་དེ་འདྲའི་གཅིག་ཨ་ནི་བློས་གཏོང་བྱེད་མ་ཐུབ་པ་ཡིན་ན་ཨ་ནི་རང་དབང་ལ་ལུང་པ་ལ་སླེབས་ནས་ཨ་ནི་ཕན་ཐོགས་གང་ཡང་མི་འདུག་བ། ངས་གལ་ཆེ་ཤོས་ང་རང་ཚོ་དེ་ལ་སྐྱབས་བཅོལ་ནི་ཚང་མ་བོད་པ་ཡིན་ལབ་ནས་ཚང་མ་གིས་སྐྱབས་བཅོལ་འཛུལ་གི་འདུག་ར། བོད་པ་ཡིན་ལབ་ནས། དེ་ངས་དཔེ་གལ་ཆེན་པོ། ང་ཚོ་བོད་པ་ཡིན་ཟེར་སྐྱབས་བཅོལ་འཛུལ་གི་ཡིན་ན། བོད་པའི་མིང་ཁུར་ནས་འཛུལ་གི་ཡིན་ན། བོད་གངས་ཅན་གྱི་མིང་ནས་ཁུར། མ་འོངས་པར་ང་ཚོ་བོད་པའི་གི་གོ་སྒྲིག་ག་འདྲ་ཅིག་བྱས་པ་ཡིན་ན་དེ་ལ་མཉམ་ཞུགས་གནང་རོགས་གནང་ཟེར་ཞུ་ཡ་ཡིན། China! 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 Who is the killer? China is the killer! Who is the killer? China is the killer! China out of Tibet now! China out of Tibet now! དེ་འདྲ་སོང་ཙང་ད་ང་ཚོ་དེང་སང་གི་སྤྱི་ཚོགས་དྲ་ལམ་རེད། དྲ་ལམ་ཤུགས་ཆེན་པོ་བེད་སྤྱོད་ན་སྤྱི་ཚོགས་དྲ་ལམ་ནང་ནས་མིང་ཡིན་ན་བོད་སྐད་ནས་བྲིས་ད་ཐུབ་གི། ཉིན་རེ་གི་གནས་ཚུལ་ག་རེ་ཡིན་ན་གང་ཡོང་ཆེ་ཆེ་ཆུང་རིང་ཐུང་ལ་མ་ལྟ་བོད་ཡིག་ཚིག་ཕྲེང་ཁ་ཤས་ལས་མེད་ནས་ང་ཚོ་ཚང་མ་བྱས་པ་ཡིན་ན། ད་དབྱིན་ཇི་སྐད་མ་ལ་resistance དངོས་གནས་དེ་ཁ་ཡོད་ལག་ཡོད་ཁ་ཚ་དགོས་གཏུག་གི་ཕ་རོལ་ལ་དགོས་ཡག་གི་ལན་དེ་དེ་རེད་བསམ་གི་འདུག་བོད་པ་ཡིན་པའི་སྤོབས་པ་དེ་མ་བརླག་སོ་སོ་བོད་པ་ཡིན་པའི་ཆེ་མཐོང་དེ་མ་བརླག་དེ་ནང་ནས་ང་རང་ཚོ་གི་མེས་པོ་རྣམས་ནས་མ་རག་ནང་ཆོས་བོད་ཀྱི་སྐད་ཡིག་དེ་གཙིགས་ཏུ་བཀུར་བྱས་ནས་ང་ཚོ་རྩ་བ་ཆེན་པོ་བྱས་ནས་རང་གཞུང་རོགས་གསུམ་ཚང་མ་གི་བེད་སྤྱོད་བཏང་པས་ན། ཨ་ནི་དེ་རིང་གི་ཉི་མ་འདི་ལྟ་བུ་ནི་སྐད་འབོད་ཆུ་ཚོད་ཁ་ཤས་བྱས་ནས་ཡང་ནམ་མཁའི་འཇའ་ཡོད་པ་ནང་བཞིན་ནམ་རྒྱུན་ཡང་སྤྱོད་པ་དེ་བག་མེད་རུ་བྱས་པས་ན། ཨ་ནི་འཁྲབ་སྟོན་བཟོ་རོགས་བྱོས། རང་མགོ་རང་གིས་གཡུག་གི་ཡོད་རེད། རང་གི་དགོས་དབང་ལ་རྐང་པ་སྒང་ལ་སྟ་རེ་རང་གིས་གཞུ་གི་ཡོད་རེད། Monastère détruit! Monastère détruit! Nos enfants en pensionnats coloniaux! ང་ཚོ་འདི་ཕྱི་རྒྱལ་ནང་ལ་བོད་པ་ཚོ་ལ་ད་དམིགས་བསལ་གྱི་ད་ང་ཚོ་བོད་ནང་ལ་བོད་མི་ཚོ་ལ་ད་རང་དབང་ཡོད་མ་རེད། ཆོས་བྱེད་ཡ་དང་གང་ཅི་རང་དབང་ཡོད་མ་རེད། ད་ང་ཚོ་ཕྱི་རྒྱལ་ལ་སྡོད་མཁན་བོད་མི་ཚོ་ཚང་མས་ཀྱི་ཤུགས་བརྒྱབ་ནས་ང་རང་ཚོ་ཚང་མས་སོ་སོའི་ཆོས་དང་རིག་གཞུང་དམིགས་བསལ་གྱི་ང་རང་ཚོ་སོ་སོ་གི་ཉི་མ་རེ་རེ་ལ་སོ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 ་གི་བོད་ཀྱི་ཆེད་དུ་དངོས་གནས་དྲང་གནས་ཀྱི་ད་ག་ལོག་རེད། བོད་ཡིག་ཡིན་ན་རེད། སོ་སོ་གི་རིག་གཞུང་ཡིན་ན་དེ་ཚོ་ཐོག་ལ་དོ་སྣང་སྤྲད་དུ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ང་རང་ཚོ་ངོས་ནས་ང་རང་ཚོ་ནང་ཁུལ་ནས་བོད་སྐད་བཤད་ཡ། བོད་ཡིག་བེད་སྤྱོད་དང་བོད་ཡིག་འབྲི་ཡ་དེ་རྩ་ཆེན་པོ་བྱེད་དགོས་རེད་བསམ་འདུག་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་རང་ཚོ་མི་རིགས་འདི་མདུན་ལམ་ཡོད་པ་དང་མ་འོངས་པ་ཆབ་སྲིད་ཀྱི་འགྱུར་བ་འགྲོ་ནས་ཉི་མ་དེ་བོད་ལ་ཁེལ་ཡ་ཡིད་བཞིན་ནོར་བུ་དེ་རང་གི་མི་རིགས་ཀྱི་ངོ་བོ་ཟུང་འཇུག་དེ་ཕ་བོད་ནང་ལ་ང་ཚོ་འཁྱེར་ཐུབ་ན་ཨ་ནི་ང་ཚོ་གི་བྱས་རྗེས་དེ་རེད་བསམ་གྱི་འདུག་ད་ང་རང་དེ་ཡུ་རོབ་ཀྱི་ད་སྐབས་18པའི་གི་བོད་མི་མང་སྤྱི་འཐུས་ཨ་ནི་འདུག་སེ་མི་མང་ད་ཡུ་རོབ་ནང་ནས་རྒྱལ་ཁབ་15ལྷག་གི་བོད་མི་ཚོ་གི་འདུག་ཡ་ཆ་ཤས་བཞེས་ཨ་ནི་ང་ལ་ཡིད་ཆེས་གནང་བྱས་ནས་ང་ཡར་སླེབས་ཡོད་རེད། སོང་ཙང་ད་ང་རང་གལ་ཆེན་པོ་ཞེ་པོ་ཅིག་གི་འདི་རྐུབ་བཀྱག་དེ་རྩ་ཆེན་པོ་ཅིག་བརྩི་གི་ཡོད། སོང་ཙང་ད་ཡུ་རོབ་དང་ལྷག་པར་དུ་ད་ལྟ་ང་ཚོའི་དེ་ཧྥ་རན་སི་དང་པེ་རི་སི་ནང་ཡོད་པའི་གི་གཞོན་སྐྱེས་ཚོ་ཧ་ལས་པའི་གི་སེམས་ཤུགས་ཆེན་པོ་རེད། ཁོང་ཚོའི་གི་ད་ད་ལྟ་བར་དུ་ང་ཚོའི་དེ་ལ་གཞོན་སྐྱེས་ཀྱི་ད་ཚོགས་པ་འདྲ་མི་འདྲ་ཡོད་རེད་བ། གཞུང་འབྲེལ་མ་ཡིན་པ་ཚོགས་པ་ཁྱེད་རྣམ་པ་ཚོ་གི་གནང་བ་དེ་ལ་ང་རང་ངོས་ནས་རྗེས་སུ་ཡི་རང་དང་ཁྱེད་རྣམ་པ་ཚོ་གི་གནང་ཡ་དེ་སོ་སོ་སྒེར་གྱི་ཅིག་དཀའ་ངལ་འཕྲད་ཡ་དང་སྒེར་གྱི་ཅིག་མ་འགྲིག་པ་དང་ནང་མི་གི་ཅིག་མ་འགྲིག་པ་ཆེད་དུ་ཁྱེད་ཚོ་ལམ་ཁ་ལ་ཐོན་ནས་གནང་གི་ཡོད་མ་རེད་བ། སོ་སོ་བོད་མི་རིགས་ཀྱི་ལར་རྒྱ་བོད་མི་རིགས་ཀྱི་རྩ་དོན་བདེན་མཐའ་གསལ་ཆེད་དུ་ཁྱེད་རྣམ་པ་ཚོས་ཀྱི་ལམ་ཁ་ལ་ཐོན་ནས་གནང་གི་ཡོད་རེད། སོང་ཙང་དེ་ཚོ་སྔར་ལས་ལྷག་གནང་དགོས་ཡ་དང་ང་རང་ངོས་ནས་སྤྱི་འཐུས་ཅིག་ཡིན་པའི་ཆ་ནས་རྒྱབ་སྐྱོར་ག་རེ་ཡོད་པ་ཡིན་ན་ཏན་ཏན་གྱི་ཞུ་ཐུབ་པ་དང་ཁྱེད་རྣམ་པ་ཚོས་ཀྱི་ཡང་སྡེ་བ་ལ་དཀའ་ངལ་ཡོད་པ་ཡིན་ན་འདི་ང་ཚོ་ལ་ཞུ་བ་ཡིན་ན་ང་ཚོས་ཕར་གྲོས་ཚོགས་ནང་ལ་སྤུངས་བྱས་ནས་འཛིན་སྐྱོང་ལ་ཞུ་དགོས་ན་རེད། གྲོས་ཚོགས་ལ་ཞུ་དགོས་ན་རེད། དེ་འདྲས་བྱས་ཏེ་ཏན་ཏན་གྱི་བྱེད་ཐུབ་ཡ་གི་འདི་ཆོད་སེམས་བརྟན་པོ་ཡིན། སོང་ཙང་གཞོན་སྐྱེས་ཚོ་སེམས་ཤུགས་ནམ་ཡང་མ་གཅོག་རོགས་གྱིས། ཁྱེད་རྣམ་པ་ཚོས་ཀྱི་གནང་རྒྱུ་འདི་ཨ་ནི་ད་ལྟ་གཞིས་བཞུགས་སྤུན་ཟླ་རྣམ་པ་ཚོས་ཀྱི་ག་ལེ་ག་ལེ་གསན་གྱི་རེད་བ། སོང་ཙང་དེ་ཚོའི་གི་མེ་འདི་གཞོན་སྐྱེས་ཀྱི་མེ་ཅིག་ཡོད་ར། སོ་སོའི་གི་མི་རིགས་ཀྱི་ལར་རྒྱ་སོ་སོའི་གི་བོད་དོན་བདེན་མཐའ་གསལ་ཡས་ཀྱི་མེ་འདི་འབར་ནས་བསྡད་དགོས་རེད། འདི་ལས་ཆེ་ཡ་འབར་དགོས་ཡ་དང་འདི་མེ་འདི་གསོན་པོ་གནས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཁྱེད་རྣམ་པ་ཚང་མ་ལོ་ལ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་སོ་སོའི་གི་ལར་རྒྱ་མི་རིགས་ངོ་བོ་ཟིན་པ་འདི་ལ་ཐུགས་རྗེ་ཆེ། ཨ་ནི་ཡིན་ན་ཡང་ད་དེང་སང་ང་ཚོའི་གི་གཞོན་སྐྱེས་ཀྱི་སྒོར་གཞས་འཁྲབ་ཀྱི་ཡོད་རེད། དེ་ཚོ་ལ་ཡིན་ན་གི་ཧ་ལས་པའི་ཡག་པོ་རེད། ད་སྒོར་གཞས་འཁྲབ་དུས་ག་ནས་བོད་གཞས་བཏང་ཡོང་གི་རེད་བ། ད་སང་ཉིན་གནངས་ཉིན་ནས་གཞོན་སྐྱེས་དེ་ཚོ་རིག་པ་སྒྲིམ་ཕྱིན་ནས་ད་ང་ཚོའི་བོད་ཀྱི་སྐད་ཡིག་ཆེད་དུ་ཡང་ལྷག་དཀར་གྱི་ཉིན་མོ་དེ་ལ་ག་རེ་བྱེད་ཡ་འདུག་ཡང་མེད་ན་སྐད་ཆ་བཤད་ཡ་འདུག་ཡང་མེད་ན་ལོ་རྒྱུས་བཤད་ཡ་འདུག་དྲི་བ་དྲིས་ལན་བཏང་ཡ་འདུག་གཏམ་བརྗོད་འཁྲབ་ཡ་འདུག་མི་རིགས་ཀྱི་ལར་རྒྱ་ལབ་ཡ་འདུག་ཡང་གཏམ་བརྗོད་ཀྱི་བརྒྱུད་ནས་ཀྱི་ཡང་སེམས་ཤུགས་འཕར་ཆོག་ཡ་དང་དེ་འདྲ་ཡོང་གི་རེད་བ། སོང་ཙང་དེ་ཚོ་གོ་སྐབས་ཟིན་ཕྱིན་ནས་ཁྱེད་རྣམ་པ་ཚོས་ཀྱི་ཡང་འདི་ལ་དཔག་པའི་གི་བོད་ཀྱི་སྐད་ཡིག་དང་རིག་གཞུང་བདག་པོ་རྒྱག་ཡ་གི་ཆེད་དུ་ཨ་ནི་གོམ་པ་སྤོས་རོགས་གནང་ལབ་ནས་དེ་འདྲ་ཅིག་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ།